ཨོ་ཁེ། ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་བདེ་པོ་ཡིན་ཤག་ད། ཨ་ནི་ད་རྣམ་པ་ཚོ་ལ་ང་ཚོ་གི་ད་ག་ལ་འོ་ད་ཚོང་རྒྱག་ས་གི་ས་ཆ་ཏན་ཏན་ཞིག་ཡང་ཏིས་ཤིག་དཀའ་ལས་ཁག་ཡོད་ཀྱི་རོ། ད་དེ་རིང་ང་ཚོ་གཟའ་ཉི་མ་བྱས། ཨ་ནི་ཡིག་ཚང་ཚང་མ་སྒོ་བརྒྱབ་ཤག་རོ། ཨོ་ཕིས་ཚང་མ་སྒོ་བརྒྱབ་བྱས། ཨ་ནི་དམིགས་བསལ་གྱི་ལས་ཀ་འདྲ་བོ་མི་འདུག་རོ། སོང་ཙང་ཨ་ནི་ས་དེ་ལས་ང་ཚོ་ཏིས་ཤིག་ཧོལ་བྱས་ནས་བཞག་ཤག་ཡོད། སྒུག་ནས་བཞག་ཤག་ཡོད། ག་ཅི་ཆོག་མཆན་རག་མ་སོང་། ཨ་ནི་ད་ང་ཚོ་དེ་རིང་ག་པར་འགྲོ་ཡོད་ལབ་ན། ང་ཚོ་དེཤ་མུག་ལ་དེ་ནི་ཀི་ལོ་མི་ཊར་30་ཟེར་ཤག་བི་ཀ་ནེར་ནས། ཨ་ནི་ཕར་ལ་ད་ལྟ་ལྷ་ཁང་ཅིག་མཇལ་འདུག་ད་ལྟ་ཙི་ཙི་གི་ལྷ་ཁང་ལ། Rat Temple། འོ་དེ་ལ་འདུག་ཕྱིན་འགྲོ་ཡིན་རོ། ཨ་ནི་ང་ཚོ་དེ་མོ་ཊ་ད་བཏོན་བསྡད་ཡོད་ད། ཤོག་ཤོག आजा आजा, आराम से आराम से भाई। ཨ་མ་ཁེ། ཤི་པོ་རེད། ཤི་པོ་རེད། ཨ་ནི་ཏེས་ཀ་ཤེ་ཏེས་ཀ། ཀི་ཏི་ཇི་པེ་སོང་ཆི་མ། ཇི་པེ་སོང་ཆོག་ཏེས་ཀ། ཨོ་ཁེ། ད་ང་ཚོ་ད་འགྲོ་ཡ་རེད། ད་ལྟ་དེཤ་མུག་ལ། ཡུལ་ལྷ་འགྲོ་རེད། ད་ང་ཚོ་མཉམ་དུ་སྨོན་ལམ་རྒྱག་འགྲོ་ཡ་རེད་རོ། ཨ་ནི་ས་འདི་སྐོར་ལ་ད་དང་པོ་ཇི་པེ་སོང་ཆི་ཆི་རོ། མ་ག་དུས་འགྲོ་ཡིན། དེཤ་མུག་ཁ་ཐུག་ཡིན་གྱི་མ་རེད་ད་གི། དེ་མ་ད་ཁ་ཐུག་ཡིན་གྱི་བྱས་ཤོག་ང་ནི་ཤར་ཁ་ནས། དེ་ནས་མ་དེ་དེ་ག་རང་རེད། དེ་ནས་མ་ཟོས་རོ་སར་བོ་བྱེད་པ། ཨོ་ཁེ། ད་ང་ཚོ་ད་ལྟ་དེཤ་མུག་གི་ལྷ་ཁང་འདི་ལ་འདུག་སེ་སླེབས་སོང་། འདི་ལྷ་ཁང་འདི་རེད་ཤག་རོ། ད་ནང་ལོགས་འགྲོ་ཡིན། དང་པོ་དེ་ཁོ་ཚོ་གི་ཅ་ལག་ཁ་ཤས་པར་སལ་ཉོ་འདུག་ད་ལྟ་50་50་ལག་པ་ལ་སྤྲད་ཡ། ནང་ལོགས་འཛུལ་ན་དེ། དེ་ལྟ་པར་སལ་ཡང་ཕུལ་ཡོད་རེད་འདུག་དེ། འདི་ཅ་ན་འགྲོ་དེ་ཙི་ཙི་ལ་སྤྲད་རེད་ཤག་ཨ་ནི་འདི་ཡང་ནང་ལོགས་ལ་ཕུལ་ཡོད་རེད་ཤག་རོ། མོ་ཊ་པར་ཀིང་བྱེད་ས་དེ་ཡག་ག་མ་རེད་འདུག་ད་ཁོ་རང་ལ་ཅིག་ཅ་ལག་འགྲེམས་དགོས་རོ། ཨ་ནི་ཨུ་ཚུགས་ཀྱང་ཁྱེར་ལས་བྱོ། 150་50་རེད་ཤག་དེ་ལག་པ་ལ་སྤྲད་བྱོ། ད་འདི་རེད་ཤག་ཀར་ནི་མ་ཏ། མི་ཨོ་སུ་ད་དེ་ལ་ཡང་གློག་བརྙན་འགྲོ་དང་མང་པོ་ཡོད་སུ་འདུག་ད་ད་ལྟ་དེ་ལ་མི་ཨོ་སུ་སླེབས་འདུག་ད་དེ་རིང་གཟའ་ཉི་མ་རོ། འོ་དུ་ཅི་དེ་ཡིན་ས་རོ། འདི་ལ་ད་ཅ་ལག་ཉོ་ས་འདྲ་མི་འདྲ་འདུག་ད་ལག་སྟོང་འདྲ་བོ་ད་དངུལ་དགོས་འདོད་ཡོད་ཅ་ལག་འདི། ལོ། དྲི་མ་ཡང་ཙི་ཙི་ར་ཅིག་བཙོག་པ་དྲི་མ། ཅ་པལ་ཅ་པལ་ཤ་དེ་ཤ་ཤ་ཡ། ཅ་པལ་ཀི་ཏེ་ཀི་ཧ་ཅ་པལ་ནོ་གོ་ལོ། ཀི་མ་རེད་ཡ་ཅ་པལ་ཡ། ཡོང་དེ་ཅ་པལ་དེ་འདི་དེ་གཞན་ཡོང་གི་ཏིང་ག་གི་ཡོང་གི། ཁོང་ཚོས་ཅ་པལ་དེ་བཞག་ལ་སོང་། ད་ཡིན་རྒྱུ་ད་དཔེ་ཚོང་རེད། ད་ཚང་མ་ཅ་པལ་དེ་ལ་བཞག་ལ་ཡོད་དོ། ཁོང་ཚོ་ཡང་ཅ་ལག་ཞིག་ཉོས་ལ་ཡོད་ཅོ། ཨེ་ཀེ། ཧ་རེ་ཀེ་དཀོན་མཆོག་གསུམ། ཚོང་པ་ཡོད་ཞིག་ན་ཚོ་དེ་གི་དེ་ཚོ། མོ་ཊ་བཞག་མོ་ཊ་བཞག་བཅུག་སོ། ཅ་ལག་ཞིག་སྤྲད་སོ། ཅ་པལ་བཞག་བཅུག་ཅ་ལག་ཞིག་སྤྲད་སོ། དེ་ཀ་བུ་ཏར་ལ་སྤྲད་ལ་སོ་ད། ཨོ་ཁེ། ད་འདི་རེད་ཤག་ཀར་ད་མ་ཏ་མན་ཌལ། སྔོན་མ་རོ་ཡལ་ཕེ་མི་ལི་ཁོང་ཚོ་གི་ད་ལྟ་ཆོས་བྱེད་ས་ཡིན་འདྲ་རེད་དོ། ཨ་ནི། ཟེར་ཤག་ད་འདུག་བྱས་ནས་ལན་འདྲི་ནང་ལོགས་འགྲོ་ཡ་རེད་ད། क्या? मकान? मकान तो वही बैठेगा ना। मकान तो वही बैठेगा ना। हाँ, हाँ। अच्छा। འདི་ཁོང་ཚོས་བྱས་ན། रोटी खा रहा हूँ। आराम करो। अच्छा, ये आप लोग ऊपर अंदर चढ़ाते हो? ये इकट्ठा होने के बाद में मंदिर में भोग लगेगा प्रसाद का। अच्छा, अच्छा। के वापस ये आप ये क्या करना है? कर ले जाओ। ये घर के लिए। अच्छा। हाँ, वो तो आपने बात। ད་འདི་ཁོང་ཚོ་གིས་ང་ཚོ་གིས་ད་ལྟ་ཕྱི་ལོགས་ནས་ཉོ་རྒྱུ་བྱོས་རོགས་ཨ། འདི་ཚང་མ་ཁོང་ཚོ་གིས་འདི་བྱེད་ཀྱི་འདུག་ག་རེ། ཨ་ནི་ཁོ་རང་ཚོ་བསྡུས་ཨ་ནང་ལོགས་ལ་འདུག་སེ་སྐྱེལ་གྱི་འདུག་དེ་ད་ལྟ་ང་ཚོ་བསྡུ་རྒྱུ་བྱོས་ར་དེ་མི་འདི་ཁྱེར་འགྲོ་སོང་ཨ། ཁོང་ཚོ་ནང་ལོགས་ལ་སྤྲད་ཀྱི་འདུག་ར། ངས་ང་ལ་འདི་སྤྲད་མ་ཟེར་གི། ང་ལ་འདི་སྤྲད་མ་ཟེར་གི། ད་ཉག་ཟེར། ཁྱོད་ཕར་ཉག་ཟེར་གི། འདི་རེད། ངེས་པར་ད་ཁོང་ཚོ་ཚོང་ཡིན་ཟེར་ཁོ་རེ། ཚོང་ད་རེད་ཤག་ཁོ་ཚོ་མོ་ཊ་པག་བྱེད་ཆོག་ཟེར་བ་འདི་ལག་པ་ལ་ཅིག་སྤྲད་ཟེར་བ། ཅ་པལ་ཡིན་ཟེར་བ་འདི་ལ། རང་ཅག་པ་ཚོང་ཁང་བཙོང་གི་ཡོད་རེད་པ་ཡང་། མ་རེད་ནང་ལོགས་ཁྱེར་འགྲོ། ཨ་མ་གི་ཚའོ་ཚའོ་རེད་ཤག་ཞལ་ལག་ད་འདི་གི་ནང་ལོགས་ལ་རེད་ད། ཇོ་མན་དིར་ལ་རོགས་ང་ཚོ་གི་རེད་ཤག་ནོ། ཨོ་ཁེ། ད་ནང་ལོགས་ལ་ག་རེ་ཡོད་འདུག་ཅེ། ཙི་ཙི། ཙི་ཙི་རྐང་པ་ག་ཟ། ཙི་ཙི་དཀར་པོ་མཐོང་ན་ཡང་འདིར་ད་ཡང་། ད་སྤྱིར་བཏང་ཁོ་ཚོའི་ལབ་སྲོལ་འགྲོ་ཞིག་འདུག་ར། ཙི་ཙི་དཀར་པོ་མཐོང་བ་ཡིན་ན་ཡང་སྡོམ་པ་རེད་སྡོམ་པ། སོ་སོ་གི་སྨོན་ལམ་ག་རེ་བརྒྱབ་ནས་འགྲུབ་ཀྱི་རེད་ལབ་སོ་རོགས་ཚུལ་ཁྲིམས། རེད། 40 50 དྲན་གྱི་ད་དོ་གོ། ད་གཙོ་བོ་དེ་ང་ཚོ་འདིར་སླེབས་དགོས་རྒྱུ་མཚན་དེ་ང་ཚོ་ད་ལྟ་ཁོ་ཚོ་ཡུལ་ལ་འགྲོ་བྱས་ཨ་ནི་ས་ཆ་དེ་དེ་མཉམ་དུ་སྨོན་ལམ་རྒྱག་ཤོག་བསམ་སོང་ཨ། དེ་རིང་མི་མང་པོ་འགྲོ་ཞིག་འདུག་ད། ཨོ་ཁེ། ད་ང་ཚོ་དེ་ལའིན་བསྒྲིགས་ཏེ་ཡོད། ངེད་ཀྱི་རྒྱབ་ལ་ད་ངའི་རྒྱབ་ལ་མི་གཅིག་འདུག་འོན་ཏེ་ད། འདིར་ད་ར་ཇི་སི་ཐན་གྱི་ད་ལྟ་དུག་ལོག་དངོས་གནས་ཅིག་འདུག་འོན་ཏེ་ད་ངའི་རྒྱབ་ལ་མི་གཅིག་བསྡད་འདུག་ད་མི་དེ་འདྲས་དེ་བ་སྐད་ངན་མཐོང་གི་རེད། ཨ་ལོ་ནི། तरीके से 60 का करता है यार। क्या बात है। འགྲོ་དུས་ཟེར། ཨོ་ཁེ། ད་ང་ཚོ་ནང་ལ་ད་ལྟ་པར་རྒྱག་ལ་དེ། ཙི་ཙི་རེད། ཨོ་ད་དེ་ཙི་ཙི་དཔེ་མི་འདུག अंदर बहुत हुआ है। ནང་ལོགས་ལ་པར་རྒྱག་ཡིན་ན་ཁོ་ཚོ་གི་སྒོར་མོ་པར་རྒྱག་ཡིན་ན་སྒོར་མོ་30། བི་ཌིའོ་ལ་སྒོར་མོ་70ལེན་གྱི་འདུག་ཨ་པོ། རེད་རེད། དེ་ཙི་ཙི་འདི་འགྲོ་འདུག་དེ། लेकर गए ना फिर। ये चोरी नहीं हो जाएगा? हाँ। हाँ। तेरा ना लू, तेरा ना। ཧེལ་པི་ལ་སོ། བེལ་ད་ལྟ་ཕར་ཕིན་རོ། མར་ལི་དུ་བེལ་ཅེན་ཇི་བྱས་ཆོག་ཨོ་ཁེ། ད་འདི་རེད་ཤག་ད་ལྟ་ནང་ལོགས་ལ་དེ་ཞིག་ཙི་ཙི་དྲི་མ་ཞུ་འདུག་ད་འདི་ཕར་ཚང་མ་ཙི་ཙི་རེད་འདུག་ཨ་མ་ཀྱི། ད་ཅི་ཕར་ཙི་ཙི་དཀར་པོ་ཞིག་དེ་ཙི་ཙི་ཨོ་ཕིས། ཚང་མ་ལ་མཱ་སི་གྱོན་ལབ་འདུག་ཡིན་ནའི་གྱོན་མཁན་སུ་གང་ཅིག་མི་འདུག་ང་ཚོ་གསུམ་གཅིག་པོ་རེད། མཱ་སི་གྱོན་ཡོད་རེད། ངའི་རྒྱབ་ལ་ལྟ་དང་ཚང་མ་མཱ་སི་གྱོན་ཡོད་རེད་མ་རེད། ཨ་མ་དེ་ཕར་ཙི་ཙི་མང་པོ་འདུག་དེ། དེ་ཤོད་ཡ་རེད་མི་འདུག་ཤོད་ར་ལོ། མ་རེད་འདི་བྱིན་རླབས་རེད་ལ་འདི་པར་ས་རེད་ལ་ལྟ་གི། རང་ཤོད་ར་ལོ། འདི་ཤོད་མ་འདི་ཁྱི་རྒྱུ་ལ་སྐྱུ་ར། ངས་འདི་འདྲ་དྲན་པ། ད་དེ་འདུག་ད་ཙི་ཙི་མང་པོ་འདུག་འོ་མ། འོ་མ་འོ་མ་རེད། आदि वर्षा करें, धरणी माँ का संरक्षण करें और धरणी माँ का आशीर्वाद लें। धन्यवाद। नमस्कार देवियों सज्जनों, इस धरती मध्य ད་འདི་ནང་ལོགས་ལ་ད་ཙི་ཙི་དཀོན་མཆོག་གསུམ་འབུམ་མང་པོ་ཡོད་ས་རེད། ད་དཀོན་མཆོག་གསུམ། ཙི་ཙི་འབུམ་མང་པོ་ཡོད་ས་རེད་ད། ཡང་མ་གི་ཡོད་ཀྱི། ཡོད་ཤག་ག་བ་ལྟ་ནས་ཙི་ཙི་རེད་ཤག་ད་ངས་ཅིག་བེལ་འདི་ཕར་ཕུད་ཡོད། ད་འོ་འདི་ཕར་ལེན་ག་འགྲོ་ཡ་རེད་ཤག་འགྲོ། བེལ་ལེན་ག་འགྲོ་ཡིན། ཕར་ཕུད་འགྲོ། ད་དེ་ད་དེ་ཚང་མ་ཙི་ཙི་ད། कहाँ सफेद है? वो है ना। कहाँ? वो देखो भी कप है ना जटे। वो कप पड़ियो दिसे नहीं। हाँ, वो। वो सफेद है नहीं? हाँ। वो देखो भाई जी, दिसे। हाँ। दर्शन हो गयो नहीं? हाँ, दर्शन। वो भी रहा। वो देखो, सफेद है। सफेद है। हम लोग बोले फोटो। वो देखो, वो। ཨོ་ཙི་ཙི་དཀར་པོ་མཐོང་གི་འདུག་རྣམ་པ་ཚོ། ཙི་ཙི་དཀར་པོ་མཐོང་མ་རེད་ད། ले लो फल दो। नहीं, सफेद है। हाँ, सफेद। वो कप है ना, कप। कप के सामने। वो देखो, सफेद। वो देखो, है ना? हाँ, अभी पूजा नहीं, ठीक है ना? दर्शन हो गया। दर्शन हो। हाँ। देख क्यों माने तो कणे देख क्यों मैं पहले फेर दिया। हाँ, हमें तो देखो। देखिए, देखिए। एकदम साफ। एकदम साफ दिखे। कहाँ पर? ओ। हाँ। ཙི་ཙི་དཀར་པོ་མཐོང་སོང་། ད་ཁོ་ཚོ་སྨོན་ལམ་ག་རེ་བརྒྱབ་ནས་འགྲུབ་ཀྱི་རེད་ད། རྒྱལ་བ་བསྟན་འཛིན་རྒྱ་མཚོ་དགུང་ལོ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་པར་ཤོག कपड़ा सारा बैठे हैं, देख। कप है ना, कप नीचे। हाँ, कप के नीचे। हाँ, सामने। अरे, सार गिर गई। हाँ, दर्शन। हाँ। दर्शन हो गया बस। ले, और ये देख ले, ले। हाँ। ཨོ་ཁེ། ད་ང་ཚོ་དེ་ཙི་ཙི་དཀར་པོ་ནམ་རྒྱུན་མཐོང་གི་མ་རེད་ལབ་སོང་། ད་ད་རེས་མཐོང་སོང་། དངོས་གནས་རླུང་རྟ་རྒྱུག་རེད་ཅོ། दिख रहा है, कप दिख रहा है, उसके बाद देखो। मम्मी, सो रहा है। मम्मी। ཨོ་ཁེ། ད་ང་ཚོ་དེ་ཙི་ཙི་དཀར་པོ་འགྲོ་བཞིན་མཇལ་ཁ་རག་སོང་ར། ཨ་ནི་ད་ཡག་པོ་བྱུང་སོང་། ཙི་ཙི་དཀར་པོ་མཇལ་ཁ་རག་སོང་། ད་དེ་ལ་སྨོན་ལམ་ག་རེ་བརྒྱབ་ན་ཁྱོད་རང་འགྲུབ་ཀྱི་རེད་ལབ། ད་སོ་སོ་འདི་རོ། ཨ་ནི་ངས་སྨོན་ལམ་བརྒྱབ་བཞག་ཡོད། ད་ཡག་པོ་བྱུང་སོང་། ओहो, भीड़ हो गया। མ་ཕྱི་ལོགས་ཐོན་དགོས་ཀྱི། बस, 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 निकल गया, निकल गया। ཚ་བ། ཚ་བ། དཀོན་མཆོག་ཨ་མ་གི། ཟ་ཁང་ཡག་པོ་འདུག་ཨོ་ཁེ། ད་ང་ཚོ་དཔེ་ཡག་པོ་བྱུང་སོང་། ད་རིང་ང་ཚོ་དེར་སླེབས་ནས་ཨ་ནི་ཙི་ཙི་དཀར་པོ་འདུག་སེ་བྱས་ནས། འདུག་སེ་བྱས་ནས་ག་ལབ་དགོས་རེད། ད་ཙི་ཙི་དཀར་པོ་མཐོང་བ་ཡིན་ན་སོ་སོ་སྨོན་ལམ་ག་རེ་བརྒྱབ་ནས་འགྲུབ་ཀྱི་རེད་ལབ་སོང་། ཨ་ནི་འོ་འདི་རེད། ད་རྡོ་རྗེ་སྤུ་གུ་ཆེད་དུ་འདི་ཉོ་ཡས་རེད་ཤག་ཉོ་ཡས་རེད། ད་ཉོ་ཡས་ཀྱི། སྤུ་གུ་ལྟ་བ་དང་། ཡག་པོ་མི་འདུག་ཀོ་ལི་ཊི། ལགས་སོ། ཨ་ནི་དེ་འདི་སྐད་གྲགས་ཆེ་བའི་ད་ཀར་ནི་མ་ཐ་མན་དིར་རེད། ཨ་ནི་ཡག་པོ་འདུག་ད་ང་ཚོ་དཔེ་ཡག་པོ་བྱུང་སོང་། ལགས་སོ། ཨ་ནི་ད་ང་ཚོ་དེ་ལ་བསྡད་ཇ་འདྲ་ཞིག་འཐུང་། ཨ་ནི་ང་ཚོ་ཕར་ལོག་བསྡད་ཡིན་པ། ཕྱི་ལོགས་འགྲོ་འདི་ལ། ཨོ་ཁེ། ལགས་སོ། ཨ་ནི་ད་དེ་རིང་ཡག་པོ་བྱུང་སོང་ར། ང་ཚོ་ཀར་ནི་མ་ཐ་ལ་འདུག་བྱས་ནས་མཇལ་ཁ་ཡག་པོ་རག་སོང་། ཨ་ནི་ཙི་ཙི་ག་ཅིག་འདི་ལྷ་ཁང་རེད་ཤག་ར། ལགས་སོ། ཨ་ནི་ཚ་བ་ཞེ་པོ་འདུག་ར། ད་ང་ཚོ་ཁ་ཐུག་ཁོ་ར་འདུག་བྱས་ནས་ཕར་ལོག་འགྲོ་ཡ་ཡིན། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཡ། ངེད་ཀྱི་བི་ཀ་ནེར་གྱི་ཀར་ནི་མ་ཐ་ནས་འདུག་བྱས་ནས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཨོ་ཁེ། ད་མོ་ཊ་འཛུལ་ད་ང་ཚོ་ཚ་བ་དངོས་གནས་ད་དེ་མཐོང་ད། ཨ་མ་གྲང་སིང་། ཡག་པོ་བྱུང་ཟེར་དུ། ཚ་པོ་ཚ་པོ། ད་དོ་པོ་40 50། དོ་པོ་40 50་དོན་རེད། ཨ་ཙི་ཙི་རིང་རྒྱལ་དུ། ང་ཚོ་དོ་པོ་20་མ་གཏོགས་མེད། རྡོ་རྗེ་དོ་པོ་40 50་རེད་བ། ང་ད་20་གི་འགྲིག་ས་རེད། 40 50་ནི་མའི་ནས་བྱས་ཏེ་ཛི་རོ་དེ་མའི་ནས་བྱས་ཏེ། 40 50་དང་པོ་དེ་ཁྲོམ་ས་གང་ཞིག་ན་ག་ནས། ད་ཁྲོམ་ས་ཡག་པོ་རག་ཡོད་རེད་བསམ་གྱི་འདུག་ངས་ཀྱི་སྨོན་ལམ་རྒྱག་བཞག་ཡོད། ཨ་ནི་ཙི་ཙི་དཀར་པོ་ནི་འདུག་ཞིག་ད་རིང་འདུག་ཞིག་རྗེས་སུ་ར་དཔེ་ཡག་པོ་བྱུང་སོང་ར། ཨོ་ཁེ། ཁ་ཐུག་ཕར་ཐུག་ན།